ལགས་སོ། ཚང་མ་ལ་ཁམས་བཟང་། ལོ་རྒྱུས་ཀྱི་ཚིག་གསུམ་མ་ཤེས་ན་ཕ་ཨ་ཁུ་ཡིན་ཡང་ངོ་མི་ཤེས། ལར་སྐྱེས་པའི་མི་གིས་རང་གི་སྐྱེ་རྒྱུད་མ་ཤེས་ན་ནགས་ནང་དུ་གནས་པའི་སྤྲེའུ་དང་འདྲ་ཞེས་པའི་གནའ་རབས་རྒྱ་བོད་ཀྱི་ཁ་དཔེ་དེ་གའི་སྔོན་བསུས་ཏེ། དེ་རིང་ངས་ཁྱེད་རྣམ་པ་ལ་མཉམ་སྤྱོད་ཞུ་བར་བྱ་བ་འདི་ནི། སྤྱི་ལོ་1933ལོའི་ཟླ་བ་10པའི་གི་ཚེས་30གི་ཉིན། བོད་གངས་ཅན་གྱི་ལྗོངས་ཀྱི་བཻ་ཌཱུརྱ་ཡི་བུམ་པ་སྐྱབས་མགོན་དམ་པ་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་ནོར་བུ་གླིང་ཁ་ལ་དགོངས་པ་ཆོས་ཀྱི་དབྱིངས་སུ་ཐིམ་པའི་གི་སྐོར་འདི་ནས་ཁྱེད་རྣམ་པ་ལ་མཉམ་སྤྱོད་ཅིག་ཞུ་ན་འདོད་སོང་། འདི་ཡང་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་གི་དེའི་ཡར་སྔོན་གྱི་ཨ་ནི་སྐུའི་བླ་སྨན་འདྲ་པོ་དེ་ཡིན་ན། ཨ་ནི་མཁན་ཆུང་མཁྱེན་རབ་ནོར་བུ་ཡིན་པ་དང་། ཨ་ནི་ནམ་རྒྱུན་ཁོང་གི་སློབ་མ་རྡོ་བྲག་དགོན་གྱི་སྨན་རྩིས་མཁས་དབང་བྱམས་པ་དང་། ཨ་ནི་ལྷ་ཀླུ་སྐོར་པ་ཚེ་དབང་རྣམ་གཉིས་ཀྱིས་ནོར་བུ་གླིང་ཁར་བསྡད་དེ། རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོར་ཨ་ནི་ཅིག་ཕྱག་འཚལ་ལྟ་ཡག་དང་། ཨ་ནི་གསོལ་སྨན་ཕུལ་ཏེ། ཨ་ནི་ཞབས་ཞུ་འདྲ་པོ་དེ་གང་ལེགས་སྒྲུབ་ཀྱི་ཡོད་པ་རེད། སྤྱི་ལོ་1933གྱི་ལོའི་ཉིན་ཞིག་ལ། རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོས་ཀྱིས་མཁྱེན་རབ་ནོར་བུ་ལགས་སྨན་རྩིས་ཀྱི་སྐོར་གྱི་དཀའ་གནད་ཅིག་སྐད་ཆ་དྲིས་པར། ཐད་ཀར་ཨ་ནི་ལྗགས་ལན་ཕུལ་མ་ཐུབ་པར། སྨན་གཞུང་ལ་བལྟས་པའི་གི་རྗེས་སྙན་སེང་ཕུལ་ཆོག་ཅེས་ཞུས་པས། འདིའི་རྐྱེན་གྱིས་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་ཀུན་སློང་ཆེན་པོ་བཞེངས་ནས། རིག་པ་གླེགས་བམ་ལ་བཞག་ནས་ལག་ལེན་དོན་འཁྱོལ་མ་བྱུང་ན་ཅི་ལ་ཕན་ཞེས་གསུངས་ཏེ། གཟིམ་ཁང་ལ་མཁན་ཆུང་མཁྱེན་རབ་ནོར་བུ་ཨ་ནི་ནོར་བུ་གླིང་ཁའི་གི་བླ་སྨན་གྱི་གོ་གནས་ནས་ཕྱིར་འཐེན་བྱེད་དུ་བཅུག་ཀྱང་། ཨ་ནི་རིམ་ལྔའི་སྨན་རྩིས་དོ་དམ་མཁན་ཆུང་གི་གོ་གནས་རང་སོར་བཞག་པ་དང་། སྨན་རྩིས་ཁང་དུ་ཆེད་དུ་སྨན་རྩིས་ཀྱི་སློབ་ཁྲིད་བྱེད་དགོས་པའི་གི་བཀའ་སྩལ་བ་རེད། འདིའི་རྗེས་སྤྱི་ལོ་1933ལོའི་ཟླ་བ་10པའི་གི་ཚེས་15གི་ཉིན་གཡས་གཡོན་དུ། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མགུལ་ཆམ་བཞེས་པས། ཨ་ནི་སྨན་པ་བྱམས་པས་ཀྱིས་ཕྱག་འཚལ་བཏབ་པ་ནས་ཨ་ནི་གསོལ་སྨན་ཕུལ་བ་རེད། ཨ་ནི་སྤྱི་ལོ་1933ལོའི་ཟླ་བ་10པའི་གི་ཚེས་27གྱི་ཉིན་ལ། རྒྱལ་མཆོག་སྐུ་ཕྲེང་13པའི་གི་སྙུང་གཞི་ཨ་ནི་ཇེ་ལེགས་སུ་སོང་བ་དང་། ཨ་ནི་སྐུ་བཅར་ཐུབ་བསྟན་ཀུན་འཕེལ་ལགས་དགོན་ཆེན་གསར་བུ་དགོན་མཁན་གྱི་སྐུ་དྲག་གི་དཔོན་རིགས་སུ་དང་ཡང་མཇལ་འཕྲད་གནང་འདོད་མེད་ཚུལ་བསྟན་པས། ཐུབ་བསྟན་ཀུན་འཕེལ་གྱིས་སྲིད་བློན་དང་ཨ་ནི་བཀའ་ཤག་སྲིད་གཞུང་ལ་སྙན་སེང་འདྲ་པོ་རྩ་བ་ཉིད་ནས་མ་ཞུས་པར། རྩེ་ཕྱག་མདུད་ཨ་ནི་རིམ་ལྔའི་གི་ཕྱག་འགན་ཐུབ་བསྟན་ཤེས་རྒྱལ་གྱིས་དེའི་སྐོར་བཀའ་ཤག་ལ་སྙན་སེང་ཞུས་པའི་གི་འཕྲལ་དུ། བཀའ་བློན་བླ་མ་དགེ་འདུན་ཆོས་དར་དང་། བཀའ་བློན་ཁྲི་སྨོན་ནོར་བུ་དབང་རྒྱལ། བཀའ་བློན་སྣང་ཆུང་པ་སོགས་ཀྱིས་དགའ་ལྡན་ཁྲི་ཟུར་རིན་པོ་ཆེ་བྱམས་པ་ཆོས་གྲགས་དང་ལྷན་དུ་ནོར་བུ་གླིང་ཁའི་གི་གཅན་གཟན་ཕོ་བྲང་གི་ནུབ་ངོས་ཀྱི་གཟིམ་ཆུང་མདུན་དུ་ཨ་ནི་གསོལ་འདེབས་ཞུ་བར་བཅར་ཡང་། ཨ་ནི་ཐུབ་བསྟན་ཀུན་འཕེལ་གྱིས་མོས་མཐུན་མ་བྱས་པས། ཨ་ནི་ཁོང་ཚོ་ནང་དུ་འཛུལ་མ་ཐུབ་པར། ཨ་ནི་ཕྱིར་ལོག་མ་བྱེད་ཀ་མེད་ཐུག་པ་རེད། ཟླ་བ་10པའི་གི་ཚེས་28ཉིན། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་གི་སྙུང་གཞི་གློ་བུར་དུ་ཇེ་སྡུག་ཏུ་སོང་བས། ཨ་ནི་ཐུབ་བསྟན་ཀུན་འཕེལ་གྱིས་གནས་ཚུལ་འདི་ད་ཆུང་ཆུང་ཞིག་རྩ་བ་ཉིད་ནས་མ་ཡིན་པར་ཚབས་ཆེན་པོ་ཡིན་པ་ཤེས་པའི་གི་རྗེས། ཨ་ནི་འཚབ་འཚུབ་ཀྱི་ཁྲོད་དུ་རྩེ་ཕྱག་གི་ཨ་ནི་རིམ་ལྔའི་གི་ཕྱག་འགན་ཐུབ་བསྟན་ཤཱཀྱ་ཨ་ནི་སང་ཉིན་འདི་གནས་ཆུང་ཆོས་རྗེ་གཟིམ་ཆུང་དུ་སྤྱན་འདྲེན་ཞུ་བར་མངགས་པ་རེད། ཨ་ནི་གནས་ཆུང་ཆོས་རྗེ་བློ་བཟང་བསོད་ནམས་ཀྱིས་ཨ་ནི་སྒམ་འོག་ལ་སྨན་ཆབ་མཆོག་དཔའ་བོ་14ཁྱེར་དགོས་པའི་ཚུལ་གྱིས་ཨ་ནི་བཀོད་མངགས་འདྲ་པོ་བྱས་པས། ཨ་ནི་ཚེས་29འི་ཉིན་ནོར་བུ་གླིང་ཁའི་གི་ཏཱ་ལའི་བླ་མའི་གི་གཟིམ་ཆུང་དུ་འབྱོར་བའི་གི་རྗེས། ལྷ་ཕབ་པའི་གི་ཁུལ་གྱིས་ཆབ་མཆོག་དཔའ་བོ་14འབུལ་དགོས་ཞེས་བརྗོད་པའི་གི་སྐབས། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པའི་གི་སྐུའི་འགྲམ་གྱི་ཨ་ནི་སྐུ་གཟུགས་བདེ་སྲུང་གི་སྨན་པ་བྱམས་པས། སྐུའི་བླ་སྨན་བྱམས་པ་གིས་ག་རེ་རེད་ཟེར་དུས་ཙམ་པ་ལ། འདི་ལ་སྨན་འདི་རྩ་བ་ཉིད་ནས་མེད་ཟེར་བཤད་པའི་གི་རྗེས་ལ། ཨ་ནི་གནས་ཆུང་ཆོས་རྗེ་གིས། ཨོ་ངས་ད་གིན་ནས་ཁྱེར་བསྡད་ཡོད། ངའི་སྒམ་འོག་ཏུ་ཡོད་ཅེས་བཤད་ཀྱི་འདུག་ཨ་ནི་སྒམ་འོག་གི་སྨན་ཁུག་ནས་ཨ་ནི་ཆབ་མཆོག་དཔའ་བོ་14འདི་བཏོན་བྱས་བྱས། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ལ་ཕུལ་བའི་གི་རྗེས་ལ། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་གིས་སྨན་འདི་མཆོད་པའི་གི་རྗེས། ཨ་ནི་ཁོ་རང་བཀའ་མོལ་འདྲ་པོ་གསུང་མ་ཐུབ་པར་གྱུར་བ་རེད། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་ཨ་ནི་ཅིག་སྐུ་གཟུགས་བདེ་སྲུང་གི་སྨན་པ་བྱམས་པས་ཀྱིས་དེ་མ་ཐག་ཏུ། ད་གིན་གནས་ཆུང་ཆོས་རྗེ་གིས་ད་སྒམ་འོག་ནས་བཏོན་པའི་གི་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ལ་ཕུལ་ཡག་གི་སྨན་འདི་ཆབ་མཆོག་དཔའ་བོ་14མ་རེད་ཅེས་ཨ་ནི་སྐད་ཤུགས་ཆེན་པོས་ཀྱིས་བཤད་པས། ཨ་ནི་གནས་ཆུང་གིས་ཨ་ནི་ག་རེ་ལབ་པ་རེད་ཟེར་དུས། ཨ་ནི་སྒམ་འོག་དེ་ཡ་མཚན་ཆེན་པོས་ཀྱི་ངང་ནས། འོ་ཙི་ཙི་དེ་འདྲ་ག་པར་ཡིན་གྱི་རེད་ཅེས་བཤད་ནས། ཨ་ནི་ཁ་རྒྱང་རུ་བཅུག་པ་རེད། ཨ་ནི་ཟླ་བ་10པའི་གི་ཚེས་30གི་ཉིན་བཀའ་ཤག་སྲིད་གཞུང་གི་ཁོངས་མི་དང་སེར་སྐྱ་དཔོན་རིགས་ཡོངས་ཀྱིས་ཕོ་བྲང་པོ་ཏཱ་ལའི་གི་ད་མཉམ་མེད་ཐུབ་པའི་དབང་པོའི་གི་སྐུ་མདུན་དུ་འཛོམས་ནས། ཨ་ནི་ཕྱག་འཚལ་བ་དང་ཞལ་འདོན་བྱས་ཏེ། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོར་ཨ་ནི་གེགས་དང་བར་ཆད་མེད་པའི་གི་སྐྱབས་འཇུག་ཞུ་བ་ལས་ཐབས་གཞན་གང་ཡང་མེད་པར་ལུས། དེའི་དགོང་མོའི་གི་ཆུ་ཚོད་ཨ་ནི་10པ་ཙམ་ལ་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་ནོར་བུ་གླིང་ཁའི་གི་གཅན་གཟན་ཕོ་བྲང་གི་ནུབ་ངོས་ཨ་ནི་གཟིམ་ཆུང་འཆི་མེད་མཆོག་འཁྱིལ་དུ་ཨ་ནི་དགོངས་པ་ཆོས་ཀྱི་དབྱིངས་སུ་ཐིམ་པ་རེད། ལགས་སོ། ཨ་ནི་ཁྱེད་རྣམ་པ་དོ་ཁུར་མེད་མི་གི་དོ་ཁུར་དང་། ཨ་ནི་བརྙན་དེ་ལ་བདེན་ཚག་གང་མང་མང་གནང་རྒྱུའི་རེ་བ་ཞུ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།